ངས་རྣམ་པ་ཚོ་ལ་འདི་ཞུ་གི་ཡིན། སྤྱིར་བཏང་ང་རང་ཚོ་མི་མང་སྤྱི་ཡོངས་ཀྱིས་ཨ་ནི་རྒྱུན་དུ་ཨ་ནི་འོན་ཆབ་བདུན་ཕུལ་ཡས་ལུགས་སྲོལ་ཡོད་རེད། དེ་གས་དེ་སོ་སོས་གནང་བཞག་ན་འགྲིག་གི་རེད། ད་དུང་དེ་ལས་ཡག་ག་བྱས་པ་ཡིན་ན་དངོས་གནས་འགྲོ་སྟངས་བྱས་ན། མཆོད་པ་རྣམ་པ་བདུན་དེ་ཕུལ་ཐུབ་ན་ཡག་པོ་རེད། རེད་བ། ད་ལྟ་འདི་ན་རི་མོ་ནང་འདུག་བ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་དྲི་ཆབ། ཁ་ས་དྲི་ཆབ་ཞལ་ཟས་ཟེར་འདུག་བ། མདུན་བསྐྱེད་ཀྱི་མཆོད་པའི་དཔེ་རིས་འདུག་བ། འོ་འདི་བདུན་འདི་ཕུལ། འོན་ཆབ་དེ་རྟག་པར་བརྗེ་པོ་བརྒྱབ། མེ་ཏོག་དང་ཨ་ནི་བདུག་སྤོས་དང་། མཆོད་མེ་དེ་རྟག་པར་བརྗེ་པོ་བརྒྱབ། ཨ་ནི་མེ་ཏོག་བདུག་སྤོས་བྱས་དེ་ནས་ད་དེ་ཞལ་ཟས་འདུག་བ། ཞལ་ཟས་དེ་རྟག་པར་བརྗེ་པོ་བརྒྱབ། ཞལ་ཟས་ཟེར་དུས་ཡིན་གཅིག་མིན་གཅིག་གཏོར་མ་བཟོ་དགོས་མ་རེད། ཅིག་ཀེག་བཟོ་འདྲ་བོ་དེ་འདྲ་བིས་ཀུ་དེ་འདྲ་བཞག་ཁོ་རྟག་པར་བརྗེ་པོ་བརྒྱབ། ད་འདི་ག་རེ་ཟ། མེ་ཏོག་ཕུལ་སའི་གི་དེ་དང་ཨ་ནི་བདུག་སྤོས་ཕུལ་ས་ཅིག་འདུག་བ། འོ་དེ་ལ་ཨ་ནི་ཆུ་ཚོད་རེ་རེ་བརྒྱབ་བཞག་ན་འགྲིག་གི་རེད། སྣོན་པ་ཏོག་ཙམ་ཏོག་ཙམ་ཁ་སྐོང་ཞུས། འདུག་སེ་བྱས་ནས་བྱས། འོ་འདུག་སེ་བྱས་ནས་སོ་སོའི་ཁང་པའི་ནང་ལ་མཆོད་པ་རྣམ་པ་བདུན་དེ་རྟག་པར་ཕུལ་ཡོད་ན་ཨ་ནི་མཆོད་པ་ཕུན་སུམ་ཚོགས་པ་ཡག་པོ་བརྩི་གི་ཡོད་རེད། འོ་ད་འདི་ཡིན་དུས་འདི་ཅིག་གནང་ཐུབ་ན་ཡག་པོ་བྱས་འདི་བྱས། དེ་ནས་རྣམ་པ་ཚོ་ད་ལྟ་སྔོན་འགྲོ་འབུམ་བཞི་དང་ཨ་ནི་འདི་གས་འདི་ལམ་རིམ་སྒོམ་མཁན་དང་ཨ་ནི་བདག་བསྐྱེད་འདོན་མཁན་དེ་འདྲའི་དབང་ཞུས་ནས་བདག་བསྐྱེད་འདོན་མཁན་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་མཆོད་པ་གཉིས་ཀ་ཕུལ་བ་རེད། མདུན་བསྐྱེད་ཀྱི་མཆོད་པ་དང་བདག་བསྐྱེད་ཀྱི་མཆོད་པ་གཉིས་ཀ་སོ་སོའི་ཁང་པའི་ནང་ལ་ཡང་རྟག་པར་ཕུལ་ཐུབ་ན་ཡག་པོ་ཡོད་རེད། འོ་འདི་གཅིག་ཞུས་ནས་ད་མཆོད་པ་འདི་ཚོ་ལ་འགྲེལ་བཤད་རེ་རེ་ཞུས་ན། ད་འདུག་བ། ཨ་ལས་ངེད་ལ་འདི་འདྲ། ཡང་བདག་བསྐྱེད་འདོན་མཁན་ཡིན་ན་བདག་བསྐྱེད་མདུན་བསྐྱེད་ཀྱི་མཆོད་པ་འབུལ་ཐུབ་ན་ཤིན་ཏུ་ལེགས། མཆོད་པ་ནི་གཤམ་གསལ་རི་མོ་ལྟར་ཡིན། མདུན་བསྐྱེད་ཀྱི་མཆོད་པའི་དཔེ་རིས་ཟེར་ད་ཁྱེད་རང་ཚོ་གཟིགས་ཡ། སྒང་འདི་ལ་འགྲེལ་བཤད་ཐེབས་ན་འོག་འདི་གཅིག་པ་གཅིག་རྐྱང་རེད། གོ་རིམ་ཁ་ཁ་རེད་མ་གཏོགས། ད་སྔོན་ལ། མདུན་བསྐྱེད་ཀྱི་མཆོད་པ་ཞེས་པ་ནི་སོ་སོའི་མདུན་ལ་ལྷ་གཅིག་བསྐྱེད་ཡོད་པ། ཨ་ནི་སྐུ་ལ་སོགས་པ་བཞག་ཡོད་པ་དེ་ཚོ་གྲས་དེ་ལ་ཕུལ་ཡག་གི་མཆོད་པ་དེ་ལ་མདུན་བསྐྱེད་ཀྱི་མཆོད་པ་ཟེར་ཏེ་དེ་བྱས། དེ་འདྲའི་གི་མཆོད་པ་དེ་ལ་དང་པོ་མཆོད་ཡོན་ཟེར་ཡ་དེ། དེ་ནས་ག་ཟེར་རེད། རྒྱས་པོ་ཞུ་གི་མེད་ད། རེད་བ། མཆོད་ཡོན་ཞེས་པ་དེ་སྐྱབས་ཡུལ་རྣམས་ཀྱི་ཞལ་ལ་ཕུལ་ཡ་གི་ཆབ་ཡིན་ཙང་མཆོད་ཡོན་ཟེར། གཉིས་པ་ཞབས་བསིལ་ཟེར་ཡ་དེ་སྐྱབས་ཡུལ་རྣམས་ཀྱི་ཞབས་བཀྲུ་ཡ་གི་ཆུ་ཡིན་ཙང་ཞབས་བསིལ་བྱས། མེ་ཏོག་ཟེར་ཡ་དེ་སྐྱབས་ཡུལ་རྣམས་ལ་མེ་ཏོག་གཏོར་བ་དང་དེ་འདྲའི་གི་མེ་ཏོག་གི་མཆོད་པ་ཡིན་ཙང་མེ་ཏོག་བྱས། གསུམ་པ། བཞི་པ་བདུག་སྤོས་ཟེར་དེ་སྐྱབས་ཡུལ་རྣམས་ཀྱི་ཤངས་ལ་དྲི་མ་བཟང་པོ་ག་ཡ་ཆེད་དུ་ཕུལ་བ་ཡིན་ཙང་བདུག་སྤོས་བྱས། དེ་ཤངས་ལ་ཕུལ་གི་ཡོད་རེད། ལྔ་པ་མར་མེ་ཟེར་ཡ་དེ་སྐྱབས་ཡུལ་རྣམས་ཀྱི་སྤྱན་ལ་ཡ་ཨ་ནི་སྤྱན་གྱིས་གཟིགས་ཡ་གི་ཆེད་དུ་ཨ་ནི་ཕུལ་བ་ཡིན་ཙང་མར་མེ་བྱས། མར་མེ། དྲི་ཆབ་ཟེར་ཡ་དེ། དྲི་ཆབ་ཞེས་པ་དེ་དྲི་ཟེར་ཡ་དེ་དྲི་མ་བཟང་པོ། ཆབ་ཟེར་དུས་དྲི་མ་བཟང་པོ་ཡོད་པའི་ཆབ། ད་ཆབ་དེ་ནང་ལ་གུར་གུམ་འདྲ་པོ་དེ་འདྲའི་སྲན་འདྲ་པོ་དེ་འདྲའི་ཨ་ནི་ཅིག་གིས་བླུགས་ནས་ཨ་ནི་ཡང་ན་སྤོས་དེ་འདྲའི་ཐལ་བ་བཟོས་ནས་ཡང་བསང་དྲི་མ་ཞིམ་པོ་དེ་འདྲའི་དཔེ་ཞིབ་ཞིབ་བཟོས་ནས་བླུགས་ནས་དེ་ཕུལ་ཡ་དེ་ལ་དྲི་ཆབ་ཕུལ། དེ་ག་པར་ཕུལ་དགོས་རེད་ལབ་ན། ང་རང་ཚོ་གཟུགས་པོ་ལ་སྲན་གཏོར་གྱི་ཡོད་པ་ནང་བཞིན་སྐྱབས་ཡུལ་རྣམས་ཀྱི་སྐུ་གཟུགས་ལ་སྲན་བྱུག་ཡ་དེ་རེད། ཕྱག་རྒྱ་འདི་ཚོ་ལ་ཡང་དེ་འདྲའི་འདྲ་པོ་བྱེད་ཀྱི་འདུག་བ། འོ་དེ་རེད། འོ་ད་འདུག་སེ་བྱས་ནས་དྲི་ཆབ་དེ་བྱས། ཞལ་ཟས་ཟེར་ཡ་དེ་ཞལ་ལ་མཆོད་ཡ་གི་མཆོད་པ་ཞལ་ཟས། འོ་ད་དེ་ལ་ཡང་གཏོར་མ་བཟོ་ཐུབ་མཁན་ཚོས་གཏོར་མ་བཟོས། གཏོར་མ་བཟོ་མ་ཤེས་ན་ཡིན་གཅིག་མིན་གཅིག་མགོ་མ་བཏགས། དེ་ང་རང་ཚོ་དེ་ཤིང་ཏོག་ལ་སོགས་པ་ག་རེ་ཕུལ་ན་ཡང་འགྲིག་གི་རེད་ཞུས་ཡོད། འོ་ད་འདི་གི་མཆོད་པ་རྣམ་པ་བདུན་གྱི་འགྲེལ་བཤད་ཞུས་ཚར། བྱས་ཙང་ད་མདུན་བསྐྱེད་ཀྱི་མཆོད་པ་འདི་དང་པོ་མཆོད་ཡོན་ནས་ཟེར་ནས་ཕར་འགྲོ། གང་ཟེར་ན་མདུན་ལ་མདུན་བསྐྱེད་ཀྱི་ལྷ་ལ་ཕུལ་གྱི་ཡོད་ཙང་ཁོང་གི་ཕྱག་གཡས་པ་འདི་འདིར་འཁེལ་གྱི་ཡོད་ཙང་གཅིག་གཉིས་གསུམ་འདུག་སེ་འགྲོ་བ་རེད། བདག་བསྐྱེད་ཀྱི་མཆོད་པ་ཟེར་དུས་རང་ལྷ་ལ་བསྐྱེད་ཡོད་ཙང་རང་ལྷ་ལ་བསྐྱེད་ཡོང་དུས་ལག་པ་གཡས་པ་འདིར་འཁེལ་གྱི་ཡོད་པ་ཡིན་ཙང་དེ་ནས་མར་འགྲོ་དགོས་རེད། དེ་ཡང་ཕ་རྒྱུད་ལུགས་གཞིར་བཞག་རེད་བ། མ་རྒྱུད་ཡིན་ན་གཡོན་ནས་བརྩི་དགོས་རེད། མདུན་ཡིན་ན་གཡོན་རེད། བདག་བསྐྱེད་ཡིན་ན་འདི་རེད། ད་ལྟ་ཕ་རྒྱུད་ལུགས་གཞིར་བཞག་བྱས་ཡ་ཡིན་ན་རང་གི་ལག་པ་གཡས་པ་ནས་མར་འདུག་སེ་འགྲོ་དགོས། དེ་ཡིན་ཙང་གོ་རིམ་འདུག་སེ་སླེབས་དགོས་ཡ་དེ་རེད། བདག་བསྐྱེད་དེ་ལ། འོ་ཡ། དཀོན་མཆོག་གི་རྟེན་ལ་ཡོན་ཆབ་སོགས་གང་ཕུལ་ཡང་། འོ་ད་སྔགས་འདི་མཆོད་སྤྲིན་གྱི་གཟུངས་ཟེར་དེ་རྩ་ཆེན་པོ་བརྩི་རེད། དེ་སྐྱོར་གནང་དགོས་རེད། ཨོཾ་ན་མོ་བྷ་ག་བ་ཏེ་བཛྲ་ས་ར་པྲ་མ་དཱ་ནེ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་ཡ་ཐཱ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་ཏེ་མ་ཧཱ་བོ་དྷི་ཙ་ཏ་བཛྲ་མ་ཧཱ་བོ་དྷི་མེ་ཏྲོ་པ་སམ་མེ་ཏྲོ་པ་སམ་ཀརྨ་ན་ཀརྨ་ན་བཛྲ་སརྦ་ཀརྨ་ཨ་བ་ར་ཎ་བི་ཤུ་དྷ་ན་བཛྲ་སྭཱ་ཧཱ་ཞེས་མཆོད་སྤྲིན་གྱི་གཟུངས་འདི་བརྗོད་ན་ རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པར་མདོ་ལས་གསུངས་པས་ངེས་པར་ལག་ལེན་བྱའོ། སོགས་ད་ཡོན་ཆབ་མཆོད་པ་ཕུལ་ཡོང་དུས་འོ་འདི་སྐྱོར་གྱི་སྐྱོར་གྱི་བྱས། ཨ་ནི་ཕྱོགས་གཅིག་ནས་འདི་སྐྱོར། བདག་པོས་བཟུང་དང་མ་བཟུང་དང་། མངོན་ཤེས་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་མཆོད། ཨོཾ་ན་མོ་བྷ་ག་བ་ཏེ་བཛྲ་ས་ར་ར་འདུག་ཟེར་ནས་མར་ཕུལ་དགོས་རེད། འགྲིག་སོང་ང་། ད་འདི་ཡན་ཆད་ཀྱི་ཨ་ནི་འདི་ཚར། ག་རེ་ཟ། འདི་ཐུན་གྱི་རྣལ་འབྱོར་ལ་ས་བཅད་གསུམ་གྱི་ནང་ནས་སྔོན་འགྲོའམ་སྦྱོར་བའི་ཆོས་དེ་གྲུབ། ད་ཐུན་དངོས་གཞི་དེ་རེད། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ལ། དང་པོ་སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་བྱ་བ་ནི། ད་འདི་གི་དེ་མང་པོ་ཁྲིད་ཚར་ཡོད་རེད། ཨ་ནི་ཡིག་ཐོག་ལ་གསལ་པོ་ཡོད་ཙང་མར་ཀློག་བཞག་ན། རྐང་པ་སྐྱིལ་ཀྲུང་ཟེར་རེད། ད་ད་ལྟ་ཁྱེད་རང་ཚོ་བདག་ཅག་གི་སྟོན་པའི་སྐུ་པར་འདུག་བ། དེ་ནང་ལ་བདག་ཅག་གི་སྟོན་པའི་ཞབས་བཞུགས་སྟངས་དེ་གནང་ཐུབ་ན་རྐང་པ་སྐྱིལ་ཀྲུང་། དེ་མ་ཡིན་པ་ཡིན་ན་སོ་སོ་སོ་གི་རྐང་པ་སྐྱིལ་ཀྲུང་ཕྱེད་བྱས་ན་འགྲིག་གི་རེད། གཡས་པ་ནང་དུ་བཀུག་གཡོན་ཕྱི་ལོགས་ལ་ཡར་བསྟན་ནས་དེ་བྱས། མ་རེད། གཡོན་ནང་དུ་བཀུག་གཡས་ཕྱིར་སྟོན་པ་དེ་འོ་འདུག་སེ་བྱས། རྐང་པ་སྐྱིལ་ཀྲུང་། སྐྱིལ་ཀྲུང་ངམ་སྐྱིལ་ཀྲུང་ཕྱེད། གཉིས་པ་ལག་མཉམ་བཞག་བྱས། དེ་ནས་སྐེད་པ་མདའ་ལྟར་བསྲང་བྱས། འོ་ད་སྐེད་པ་ཡར་མདའ་ལྟར་བསྲང་ཡོང་དུས་རྩ་ཡར་འདྲོངས་འདུག་རྩ་འདྲོངས་ན་ཨ་ནི་གཅིག་གིས་རླུང་འདྲོངས། རླུང་འདྲོངས་ན་ཨ་ནི་རྣམ་ཤེས་པའི་གྲུང་པོ་ཆགས་ཡ་ཁྱད་ཡོད་རེད། དེ་ནས་བཞི་པ་སོར་ཆུད་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བྱས། ད་འདི་སྐར་མ་གཅིག་གཉིས་བྱས་ན་འགྲིག་གི་རེད། སྒོམ་རྒྱུན་རིང་པོ་ཞེ་པོ་རྒྱག་མཁན་ཡིན་ན་ལྕེ་རྩེ་རྐན་ལ་སྦྱར་དགོས་རེད། ཆུ་ཚོད་གཅིག་གཉིས་དེ་འདྲ་ལ་མེད་ན་འགྲིག་གི་རེད། ད་དེ་ནས་ལྔ་པ་མགོ་བོ་ཅུང་ཟད་གུག་པ། མིག་སྣ་རྩེར་ཕབ་པ། ཕྲག་པ་གཉིས་མཐོ་དམའ་མེད་པར་དྲང་པོར་བསྲང་བ། བྱས་ནས་འདི་བར་དུ་བདུན་ལ་ལུས་རྣམ་སྣང་ཆོས་བདུན་ཟེར་གི་རེད། བདུན་ནམ་བརྒྱད་ཟེར་ནས་བརྒྱད་བརྩི་ཡོང་ན་དབུགས་འབྱུང་རྔུབ་དེ་བརྩི། ད་འདི་ཡིན་རྒྱུ་འདི་རེད། བདུན་པ་བར་དུ་བྱས། ཨ་ནི་སོ་སོའི་སེམས་ལ་བལྟ། སེམས་ལ་རྣམ་རྟོག་འདུག་ག་ག་ཡེ་མེད། སྒོམ་རྒྱག་ཡ་ཡག་པོ་ཡོང་གི་འདུག་ན། ལུས་ལས་སུ་རུང་བ། སེམས་ལས་སུ་རུང་བ་ཡོང་གི་ན་ཨ་ནི་ཁ་ཐུག་དེ་སྒོམ་རྒྱབ། ཡིན་གཅིག་མིན་གཅིག་དབུགས་འབྱུང་རྔུབ་བྱེད་དགོས་མ་རེད། ད་ལུས་དེ་ཡག་པོ་ཡོད་པ་གང་ཞིག་ལ་སེམས་དེ་རྣམ་རྟོག་ཞེ་པོ་སྐྱེས་ནས་ད་ཆོས་དེ་སྒོམ་ཡག་པོ་ཡོང་ས་མ་རེད་བསམ་ན། ཨ་ནི་རྣམ་རྟོག་འཕྲོ་རྒོད་བཀག་ཡག་གི་ཆེད་དུ་དབུགས་འབྱུང་རྔུབ་བརྒྱད་པ་དེ་གནང་དགོས་རེད། དེ་དུས་སྐར་མ་གཅིག་ཙམ་གཉིས་ཙམ་དེ་འདྲའི་སེམས་དེ་དབུགས་རྐྱང་རྐྱང་ལ་བཏང་ནས་དབུགས་དེ་རྐང་བཙུགས་ནས་ཤུགས་ཆེན་པོ་མ་བཏང་བྱས་རང་བཞིན་པ། ལྷན་སྐྱེས་རང་བཞིན་པའི་གི་དབུགས་དེ་བཏང་། སེམས་དེ་དབུགས་ལ་བཞག་ཕྱིར་འགྲོ་གི་འདུག་ནང་དུ་འགྲོ་གི་འདུག་འདྲ་བྱས་ནས་དེ་གང་འཚམ་ཞིག་རྣམ་རྟོག་ཚང་མ་འགག་འགྲོ་གི་རེད། འོ་ད་རྣམ་རྟོག་འགག་སོང་བསམ་ཡོང་དུས་ཨ་ནི་སོ་སོའི་སྒོམ་རྒྱག་ཡ་ཡིན་ཚུལ་འགོ་བཙུགས་ཉམས་ལེན་དེ་འོ་ད་དེ་རེད། ད་དེ་ནས་གཉིས་པ། ངག་བྱིན་རླབས་སུ་བྱ་བ་ལ། འགྱུར་སྔགས་ནི། དགེ་བ་འབུམ་འགྱུར་དུ་འགྲོ་བའི་སྔགས་ཟེར། ཨོཾ་སམ་བ་ར་སམ་བ་ར་བི་མ་ན་ས་ར་མཧཱ་ཛ་ཝ། ཨོཾ་སམ་བ་ར་སམ་བ་ར་བི་མ་ན་ས་ཀ་ར་མཧཱ་ཛ་ཝ་ཧཱུྃ་ལན་བདུན། ད་དེ་ནས་ཕྲེང་བ་ལ་ཡ་ཨ་ནི་སྔགས་བགྲངས་ནས་ཕུ་བཏབ་པས་ཏེ། ཨོཾ་རུ་ཙི་ར་མ་ཎི་པྲ་ཝ་ཏ་ཡ་ཧཱུྃ་ཞེས་ལན་བདུན། དེ་ནས་ངག་བྱིན་རླབས་དངོས་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་ད་འདི་ད་ཡིན་གཅིག་མིན་གཅིག་བསམ་སྟངས་མ་རེད། སྒང་ལ་ཀུན་སློང་བཅོས་ཚར་བ། ད་གཙོ་བོ་དེ་རེད། རང་ཉིད་ལྷར་གསལ་ཟེར་དུས་གཙོ་བོ་རང་ཉིད་ལྷ་གཙོ་བོ་ག་རེ་བྱེད་དགོས། ཡི་དམ་དེ་ལ་ཡ་བསྐྱེད། སྟོང་པའི་ངང་ནས་སྟོང་པ་སྟོང་ཉིད་ཅུང་ཟད་བསྒོམས་ནས་དེ་ལ་བསྐྱེད། རང་ཉིད་ལྷར་གསལ། ལྕེ་ཡི་སྟེང་དུ། སོ་སོའི་ལྕེ་ཡི་སྟེང་དུ་ཡི་གེ་ཨ་ཅིག་བསྒོམ། ཨ་དེ་ཡོངས་སུ་གྱུར་པ་ལས་ཟླ་བ། ཨ་ལས་ཟླ་སྟེང་། དེའི་སྟེང་དུ་ཨོཾ་དཀར་པོ་ཅིག་བསྒོམ། ཨོཾ་དཀར་པོའི་གི་མཐའ་ལ་ཡ། དཔེར་ན་སྦྲུལ་ལ་མ་སོང་ན་སྦྲུལ་གྱི་མགོ་བྱས། དེ་ནས་གཟུགས་པོ་དེ་འདུག་སྐོར་ར་གཅིག་བརྒྱབ། ཡང་སྐོར་ར་གཉིས་བརྒྱབ། སྐོར་ར་གསུམ་བརྒྱབ་འདུག་བ། དེ་ནང་བཞིན་བྱས་ནས་ཨོཾ་དེ་ལྕེ་ཡི་སྒང་ལ་ཨོཾ་དེ་སྦྲུལ་གྱི་མགོ་སོགས་ཀྱི་དཀྱིལ་དེ་རྡོག་རྡོག་ཅིག་བྱས། ཨོཾ་དེ་གི་མཐའ་ནས་སྐོར་ར་དང་པོ། དེའི་ཕྱི་སྐོར་སྐོར་ར་གཉིས་པ། དེའི་ཕྱི་སྐོར་སྐོར་ར་གསུམ་རྒྱག་པ་རེད། བྱས་ཙང་ཨོཾ་དཀར་མཐར། ཨ་ལི་དཀར་པོ་གཡས་སྐོར་དང་ཟེར་ཏེ་སྐོར་ར་དང་པོ་དེ་དེ་རེད་འདུག་བ། དབྱངས་ཡི་གེ་དབྱངས་ཀྱི་ཡི་གེ་ཨ་ནི་དཀར་པོ་དེ་སྐོར་ར་གཅིག་བརྒྱབ། ཨ་ལི་དཀར་པོ་གཡས་སྐོར་དང་། ཀ་ལི་དམར་པོ་གཡོན་སྐོར་དང་ཟེར་ཏེ་གསལ་བྱེད་ཡི་གེ་དམར་པོ་དེ་སྐོར་ར་གཡོན་སྐོར་བྱས་ནས་གཅིག་བརྒྱབ། རྟེན་སྙིང་སྔོན་པོ་གཡས་སྐོར་ལ་ཟེར་ཏེ་རྟེན་འབྲེལ་སྙིང་པོའི་ཡི་གེ་དེ་སྐོར་ར་གསུམ་པ་འདུག་ཅིག་བརྒྱབ། གཡས་སྐོར་ལ། མིག་ནས་ནང་རིམ་སྦྲུལ་དུ་བཟླས་ལབ་པ་དེ་རེད། སྦྲུལ་ཟེར་དགོས་དེ་སྦྲུལ་དུ་བཟླས། ད་འོ་ན་ཨ་ལི་དང་གསལ་བྱེད་དང་རྟེན་འབྲེལ་སྙིང་པོ་གི་སྔགས་དེ་ཚོ་ག་རེ་ག་རེ་རེད་ཟེར་ན། ད་ཨ་ལི་གི་སྔགས་དེ་དེ་རེད། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨོ་ཨོ་ཨ་མ་སྭཱ་ཧཱ། ལན་གསུམ། ཨོཾ་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཊ་ཊ་ར་ར་ན་ཏ་ཐ་ཐ་ཐ་པ་ཕ་ཡ་ར་ལ་ཝ་ཤ་ཁྱ་ས་ཁྱ་ཟེར་ཏེ་གསལ་བྱེད་བྱས་ལན་གསུམ། ད་རྟེན་འབྲེལ་སྙིང་པོ་ཟེར་དེ་དེ་རེད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་དྷཱི་ཏེ་ཤ་ཏ་ཐཱ་ག་ཏོ་ཧེ་ཝ་ཏ་ཏེ་ཇ་ས་ཡོ་ནི་རུ་དྷ་ཨོ་མུ་ཝ་ཏེ་མ་ཧཱ་ཤྲྨ་ཎཱ་ཡ་སྭཱ་ཧཱ་ཟེར་ལན་གསུམ། འོ་ད་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་འདུག་ཡོད་པ་བསམ་ནས་ཐེངས་མ་གསུམ་གསུམ་སྐྱོར། ད་དེ་ཞུ་གི་དེ། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གཟུངས་སྔགས་བྱིན་མཐུ་སྔགས་གསུམ་དང་། ཕུན་ཚོགས་རྒྱལ། སྔགས་གསུམ་དང་མ་རེད་དེ་ཞུ་བ། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། མ་འདས་ཀྱི་གཟུངས་སྔགས་ཟེར་དེ་བར་དུ་བཞག་གཟུངས་སྔགས་མ་རེད། གཟུངས་སྔགས་བྱིན་མཐུ་དེ་བར་དུ་བཞག་ད་རང་གི་ལྕེའི་སྒང་ལ་ཡོད་པའི་ཨོཾ་དང་སྔགས་ཕྲེང་གསུམ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཨ་ནི་གནས་ལ་ཕོག་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཨ་ནི་ངག་གི་བྱིན་རླབས་ཨ་ནི་ཡོངས་སུ་རྫོགས་པ་འདི་སྐད་དེ་ཨ་ནི་ཚུར་བཀུག་དགོས་རེད། ད་བཀུག་དུས་ཙམ་པ་ངོ་བོ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་དག་གི་ངག་གི་བྱིན་རླབས་ཡིན་པ་ལ། རྣམ་པ་དེ་ག་འདྲ་ཅིག་རེད་ལབ་ན། ཡང་ན་ཨོཾ་ཨཱཿཧཱུྃ་གི་རྣམ་པ། ཡང་ན་ད་གིན་སྔགས་ཕྲེང་གསུམ་གྱི་རྣམ་པ། ཡང་ན་བཀྲ་ཤིས་རྟགས་བརྒྱད། ཡང་དེ་འདྲས་ཀྱི་རྣམ་པ་འདྲ་མི་འདྲ་ལ་ཚུར་བཀུག་ནས་རང་གི་ལྕེ་ཡི་སྔགས་ཕྲེང་ལ་ཐིམ་སོང་བསམ་ནས་དེ་རེད། ད་དེ་འདུག་བ། གཟུངས་སྔགས་བྱིན་མཐུ་དེ་བར་དུ་དེ་བྱས། ད་ཚུར་འཐེན་སྟངས་དེ། གཟུངས་སྔགས་བྱིན་མཐུ་སྔགས་གསུམ་དང་ཞེས་པ་དེ་ད་ལྟ་ཨ་ལི་ཀ་ལི་ཏིང་ངེ་སྔོན་པོའི་གི་སྔགས་གསུམ་གྱི་རྣམ་པ། ཕུན་ཚོགས་རྒྱལ་སྲིད་རིན་ཆེན་བདུན་ཟེར་རིན་ཆེན་བདུན་གྱི་རྣམ་པ། བཀྲ་ཤིས་རྟགས་བརྒྱད་ཟེར་ཏེ་བཀྲ་ཤིས་རྟགས་བརྒྱད་ཀྱི་རྣམ་པ། འོ་དེ་འདྲས་ལ་ཚུར་བཀུག་ནས། ཐིམ་པས་ཟེར་ཏེ་ག་པར་ཐིམ། རང་གི་ལྕེ་ཡི་སྟེང་གི་སྔགས་ཕྲེང་ལ་ཐིམ་པས། ཐིམ་ནི་ཐིམ་དང་པོ། ད་དེ་ནས་ད་གིན་ལྕེ་ཡི་སྟེང་དུ་ཨོཾ་གྱི་མཐའ་ལ་སྔགས་ཕྲེང་གསུམ་ཡོད་པ། གསུམ་པ་དེ་གཉིས་པ་ལ་ཡར་ཐིམ། གཉིས་པ་དེ་དང་པོ་ལ་ཐིམ། དང་པོ་དེ་ཨོཾ་ལ་ཡར་ཐིམ་དགོས་ར། འོ་ད་འདི་གསུངས་རེད། ཐིམ་པས། རྟེན་སྙིང་ཟེར་དེ་གསུམ་པ་དེ་རེད། རྟེན་འབྲེལ་སྙིང་པོའི་སྔགས་དེས། ཀ་ལི་དང་ཟེར་དུས་སྔགས་ཕྲེང་གཉིས་པ་ཀ་ལི་ལ་ཡར་ཐིམ། ཨ་ལི་ཟེར་དུས་ཀ་ལི་གི་སྔགས་ཕྲེང་ཚང་མ་ཨ་ལི་ལ་ཡར་ཐིམ། ཨ་ལི་ཨོཾ་ཡིག་ཟེར་དུས་ཨ་ལི་དེ་ཨོཾ་ལ་ཡར་ཐིམ། ཨོཾ་ཡིག་ཨོཾ་དེ་ཟླ་བ་ལ་མར། ཨོཾ་དེ་བཞུར་ནས་ཟླ་བ་ལ་མར་ཐིམ། དེ་འདྲའི་གི་ཟླ་བའི་གདན་རྣམས་སྔ་མ་ཕྱིར་ཐིམ། ཐ་མ་དེ་ལ་རང་གི་ལྕེ་ཡི་སྟེང་དུ་ཨ་ཡིག་ཅིག་ཆགས། ཨ་ཡིག་ཏུ་གྱུར། དེ་ཡང་ཟེར་དུས་ཨ་ཡིག་དེ་ཡང་ཨ་ནི་ཚོན་ཁྲ་དཀར་དམར་བདུད་རྩི་ལས་དཀར་དམར་གྱི་བདུད་རྩིའི་རྣམ་པ་ལ་མར་བཞུར་ནས་ལྕེར་ཐིམ་ཟེར་དུས་སོ་སོའི་ལྕེ་ལ་མར་ཐིམ། རྡོ་རྗེ་རང་བཞིན་གྱུར་ཟེར་དུས་རང་གི་ལྕེ་དེ་ཨ་ནི་ཕྱི་ལོགས་ཀྱི་ལྕགས་རྡོ་རྗེ་རྡོ་རྗེ་འདུག་བ་དེ་འདྲས་གྱུར་སོང་ཟེར་དགོས་པ་མ་རེད། རྡོ་རྗེ་ནི་མི་ཕྱེད་པ་ལ་ཡོང་དུས་འགྱུར་བ་མེད་པ་བརྟན་པོ་རྣམ་པར་དག་པ་ཞེས་པའི་དོན་རེད། དེ་ཡིན་ཙང་རང་གི་ལྕེ་དེ་ངག་གི་སྡིག་སྒྲིབ་ཐམས་ཅད་དག་ངག་གི་ནུས་པ་ཕུན་སུམ་ཚོགས་པ། ངག་ཡང་དག་པ། ནུས་མཐུ་དང་ལྡན་པ། བརྟན་པོ་དེ་འདྲས་ཅིག་ཆགས་སོང་བསམ་དགོས་རེད། འོ་ཡ། ལྕེ་ཐིམ་རྡོ་རྗེ་རང་བཞིན་ཅེས་པ་དེ་ཉམས་ལེན་བྱ། དེ་འགྲིག་སོང་ཡ། ད་ཤོག་གུ་དྲུག་པ། ད་དེ་ནས་གསུམ་པ། བླ་མའི་རྣལ་འབྱོར་ལ། ད་གསུམ་པ་བླ་མའི་རྣལ་འབྱོར་ལ། སྤྱིར་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ་བླ་མའི་བཀའ་ལྟར་བྱ་ཞིང་། བྱེ་བྲག་ཏུ་རྣལ་འབྱོར་བླ་མེད་ཀྱི་དབང་འོ་དེ་སོ། སྤྱིར་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ་བླ་མའི་བཀའ་ལྟར་བྱ་ཞིང་ཟེར་དེ་རྟགས་བརྒྱབ་ནི། ད་ལྟ་གསན་གཟིགས་གནང་མཁན་གྱི་ང་རང་ཚོ་མི་མང་གང་ཟག་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་ནང་ལ། རྣལ་འབྱོར་བླ་མེད་ཀྱི་དབང་། སྔགས་སྡོམ་དང་འབྲེལ་བའི་དབང་ཞུ་མ་མྱོང་བ་ཡིན་ན། ཐུན་དྲུག་བསྡུས་པ་དང་རྒྱས་པ་དེ་ཚོ་གང་ཡང་འདོན་དགོས་མ་རེད། ཉམས་ལེན་གནང་དགོས་མ་རེད། འོ་ད་འདི་ཚོ་གྲས་དེ་གི་བླ་མའི་རྣལ་འབྱོར་ཉམས་ལེན་འདི་ཁ་སང་དེ་ག་རེ་ཟ། ལམ་རིམ་ཆེན་མོའི་སྐབས་ལ་བཤེས་གཉེན་བསྟེན་ཚུལ་སྐོར་ཞུས་ཡིན་པ་དེ་ག་རང་ཉམས་ལེན་བྱས་ན་འགྲིག་གི་རེད། ད་མདོར་བསྡུས་ན་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་པ། མ་བསྟེན་པའི་ཉེས་དམིགས་བསམ་པ། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། དེ་ནང་ནས་བསམ་པས་བསྟེན་ཚུལ་ལ་ཨ་ནི། བླ་མའི་ཡོན་ཏན་བསམ་པའི་སྒོ་ནས་དད་པ་སྒོམ་པ་དང་། བཀའ་དྲིན་བསམ་པའི་སྒོ་ནས་གུས་པ་བསྐྱེད་པ། ད་ག་རང་སྒོམ་བྱས་ཨ་ནི་དགེ་བའི་བཤེས་གཉེན་ལ་དད་པ་ཡག་པོ་སྐྱེས་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་དཔེ་ཆ་ཅིག་སྐྱོར་བྱེད་དགོས་མ་རེད། སྒོམ་བཞག་ན་འགྲིག་གི་ཡོད་རེད།